ཚད་མ་རྣམ་འགྲེལ་གྱི་ཚོགས་པ་འདིའི་ནང་ལ་བཞུགས་པའི་ཚོགས་གཙོ་ལ་གཙོ་བོ་བྱས་པའི་ཨ་ནི་ཆོས་གྲོགས་དགེ་བཤེས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཁ་སང་ཉི་མ་གཅིག་གཉིས་ཙམ་ནང་ལོགས་ལ་ཨ་ནི་ཆོས་གྲོགས་མང་པོ་ཅིག་གིས་འདིའི་ནང་ལོགས་ལ་དྲི་བ་མང་པོ་ཅིག་དེ་འདྲའི་གཏོང་གནང་བཞག་འདུག་དེ་ནས་དེ་རིང་ལ་སོ་སོ་གི་ངོས་ནས་དྲི་བ་དེ་ཚོ་ལ་སེམས་ལ་གང་ཆགས་ཆགས་ཨ་ནི་ལན་གང་ཐུབ་ཐུབ་ཅིག་འབུལ་ཡག་གི་འབད་བརྩོན་བྱེད་གི་ཡིན། དེ་ནས་དྲི་བ་དང་པོ་དེ་ག་རེ་རེད་འདུག་ཟེར་ལབ་པ་ཡིན་ན། ཕྱོགས་ཆོས་དེ་ཅིག་ཁྱབ་པ་ཡིན་ཟེར་ཡ། ད་དེའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ཨོ་རྟགས་ཀྱི་རྣམ་གཞག་བསྟན་བཞིན་འདུག་དེ་འདྲ་ཡིན་ཙང་ད་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་བཞག་ན་འགྲིག་གི་རེད་པས་ཟེར་ཡ་དེ་འདྲའི་གི་དྲི་བ་ཞིག་གཏོང་གནང་བཞག་འདུག་བ། དེ་ནས་སྤྱིར་བཏང་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་རེད་ཟེར་ཡ་དེ། ད་ག་རེ་ཟེར་དགོས་རེད། ང་རང་ཚོ་གི་བོད་ཀྱི་སྡུད་ར་མང་པོ་ཞེ་པོ་ཅིག་ནང་ལོགས་ལ་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་རེད་ཟེར་ནས་ཡོངས་གྲགས་ཀྱི་ཟེར་ནས་བཤད་ཀྱི་ཡོད་རེད། དེ་ནི་ད་དེ་འགྲིག་གི་མ་རེད་ཟེར་ལབ་པ་ཡིན་ན་དེ་ཚོ་ཚང་མ་དང་འགལ་འགྲོ་གི་ཡོད་རེད། དེ་འགྲིག་གི་རེད་ཟེར་བ་ཡིན་ན་ཅིག་དམིགས་བསལ་གྱི་ཤེས་ཡོན་འདྲ་པོ་ནང་ཅིག་ཡོད་རེད་པས། ཡོད་ན་དེ་འགྲིག་པའི་རྒྱུ་མཚན་ག་རེ་རེད། ད་དེའི་ཐོག་ནས་ང་ཚོ་གི་བསམ་བློ་ཅིག་གཏོང་དགོས་ཡོད་རེད། ད་དེ་འགྲིག་པའི་རྒྱུ་མཚན་ལ་བསམ་བློ་ཅིག་གཏོང་དགོས་ཡོད་རེད། ངས་བསམ་ན། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་བཞག་ཡ་དེ་དངོས་གནས་དྲང་གནས་ཚོད་ཟེར་དེ་ཡག་པོ་ཞེ་པོ་ཅིག་རེད་བསམ་གི་འདུག་རེད་བ། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་རེད་ཟེར་ཡ་དེ། རྟགས་ཟེར་ཡ་དེ་ང་རང་ཚོ་གི་ད་བོད་གངས་ཅན་གྱི་ལྗོངས་ལ་བསམ་བློ་གཏོང་བ་ཡིན་ན་ཉིན་རེའི་འཚོ་བ་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཡོད་བསྡད་ཡ་གི་ཐ་སྙད་ཅིག་རེད་བ། དེ་འདྲ་ཅིག་རེད། དེ་འདྲའི་གི་རྟགས་དེ་ཡང་རྟགས་ལྟར་སྣང་བ་ཡོང་ཆོག་གི་རེད། རྟགས་ཡང་དག་ཡོང་ཆོག་གི་རེད་བ། གང་ལྟར་ཀྱང་ད་ག་རེ་ཟེར་དགོས་རེད། དེ་ལ་རྟགས་ཚད་དང་ལྡན་པ་ཅིག་དང་རྟགས་ཚད་དང་མི་ལྡན་པ། རྟགས་ཡང་དག་པ་ཅིག་དང་རྟགས་ལྟར་སྣང་ཅིག་གི་གཉིས་ཡོང་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་བཞག་པ་ཡིན་ན་མི་འགྲིག་ཡ་གང་ཡང་མི་འདུག་ན་ཅིག་བསམ་གི་འདུག་རེད་བ། ད་རྟགས་སུ་བཀོད་ཟེར་ན་ག་འདྲ་ཅིག་ལབ་དགོས་པ་རེད་ཟེར་ལབ་ན། རྟགས་སུ་བཟུང་བ་ཟེར་ལབ་དགོས་པ་རེད། རྟགས་སུ་བཀོད་པ་ཟེར་འདི་བཀོད་པ་ཟེར་ཡ་དེ། ཨ་ནི། རྗོད་བྱེད་སྒྲ་ཡི་གི་རྟགས་སུ་བཀོད་ཚུལ་གཅིག་དང་། ཡིད་ཀྱི་བློ་ཡི་གི་རེད་བ། རྟགས་སུ་བཀོད་ཚུལ་གཅིག་གཉིས་ཡོང་གི་རེད། ད་རྗོད་བྱེད་སྒྲ་ཡི་རྟགས་སུ་བཀོད་ཟེར་ལབ་ན། ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ང་རང་ཚོ་གི་བསམ་བློ་གཏོང་བ་ཡིན་ན་འདི་སྒྲ་དེ་མི་རྟག་པ་རེད། ཨ་ནི་ཡིན་པའི་རྒྱུ་མཚན་ལ་དེ་བྱས་པ་ཡིན་པའི་ཕྱིར་ཟེར་ན། འོ་ན་དེ་གློ་བུར་བ་ཡིན་པའི་ཕྱིར་ཟེར་ལབ་པ་ཡིན་ན། སྒྲ་དེ་བྱས་པ་ཡིན། རྟགས་མཚན་ལ་གློ་བུར་བ་ཡིན་པའི་ཕྱིར་ཟེར་ཡ་དང་། ཨ་ནི་བྱས་པ་ཡིན་པའི་ཕྱིར་ཟེར་ཡ་དེ་འདྲའི་གི་རྟགས་གཉིས་བཀོད་ཡོང་གི་རེད། རྗོད་བྱེད་སྒྲ་ཡི་ཐོག་ནས། དེ་འདྲའི་གང་བཀོད་པ་ཡིན་ན་ཡང་དེ། སྒྲ་བྱས་པ་སྒྲ་མི་རྟག་པ་ཡིན་པའི་རྟགས་ཆགས་འགྲོ་གི་ཡོད་རེད། དེ་རྗོད་བྱེད་སྒྲ་ཡི་གི་རྟགས་བཀོད་ཟེར་ལབ་ན་རྗོད་བྱེད་སྒྲ་ཡི་གི་རྟགས་སུ་བཟུང་བ་དེ། རྗོད་བྱེད་སྒྲ་ཡི་རྟགས་སུ་བཀོད་ཚུལ་གཅིག་རེད། དེ་ནས་ཡིད་ཀྱི་བློ་ཡི་རྟགས་སུ་བཟུང་བ་དང་ཡིད་ཀྱི་བློ་ཡི་རྟགས་སུ་བཀོད་པ་ཟེར་ལབ་པ་ཡིན་ན། དེ་འདྲའི་གི་ཡིད་ཀྱི་བློ་དེ་རྟོག་མེད་ཀྱི་ཤེས་པ་འགྲོ་ས་ཡོད་མ་རེད། ཡིད་ཀྱི་བློ་ཡི་རྟགས་སུ་བཀོད་ཡ་དེ་རྟོག་པའི་གི། ད་ཡིད་ཀྱི་རྟོག་པའི་གི་ཐོག་ནས་རྟགས་སུ་བཀོད་ཚུལ་གཅིག་རེད། ད་དེ་བློ་ངོ་ལ་རེད་བ། ཨ་ནི་སྒྲ་དེ་མི་རྟག་པ་རེད་བཞག་འདུག་ཡིན་པའི་རྒྱུ་མཚན་ལ་སྒྲ་དེ་བྱས་པ་རེད་བཞག་འདུག་ཡང་ན་སྒྲ་དེ་ཡོད་པ་རེད་བཞག་འདུག་ཡང་ན་སྒྲ་དེ་ཅིག་བུམ་པ་མ་ཡིན་པ་རེད་བཞག་འདུག་ཟེར་ནས་ད་བློ་ངོ་ལ་ཁོ་རེ་སོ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 ་གི་རྒྱུ་མཚན་ག་རེ་ཡིན་ན་བཟོས་ཆོག་གི་རེད་བ། ཅི་སྟེ་རྟགས་སུ་ག་རེ་ཡིན་ན་བཟོས་ན་བཟོས་ཆོག་གི་རེད་བ། རྒྱུ་མཚན་ག་རེ་བཟོས་ན་བཟོས་ཆོག་གི་ཡོད་རེད་བ། ཨོ་ད་ཡོད་མེད་ག་རེ་ཡིན་ན་ཡང་ཐམས་ཅད་རྟོག་པས་བཟོས། རྟོག་པས་ག་རེ་ཟེར་ན་རྟོག་ཡུལ་ན་ཡོད་པས་ཁྱབ་ཟེར་གི་ཡོད་རེད་བ། ང་རང་ཚོ་ཡོད་མེད་ག་རེ་ཡིན་ན་རྟོག་ཡུལ་ན་ཡོད་པས་ཁྱབ་ཟེར་གི་ཡོད་རེད། ད་ག་ནང་བཞིན་གྱི་ཡོད་མེད་ག་རེ་ཡིན་ན་སྒྲ་མི་རྟག་པ་ཡིན་པའི་གི་རྟགས་སུ་བཟོས་པས་ཁྱབ། རྟོག་པའི་གི་ཁོ་སྒྲ་མི་རྟག་པ་སྒྲུབ་པའི་རྟགས་སུ་བཟོས་པས་ཁྱབ་ཟེར་ནས་ལབ་ན་མི་འགྲིག་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་བཞག་ན། རྟགས་སུ་བཀོད་ཟེར་ཡ་དེ། བཀོད་ལུགས་བཀོད་སྟངས་དེ། རྗོད་བྱེད་སྒྲ་ཡི་རྟགས་སུ་བཀོད་ཚུལ་གཅིག་དང་ཡིད་ཀྱི་བློ་ཡི་རྟགས་སུ་བཀོད་ཚུལ་གཅིག་བཀོད་ཚུལ་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཕལ་ཆེར་མི་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གི་འདུག་རེད་བ། ཨོ་དེ་འདྲ་ཅིག་རེད། དེ་ནས་ང་རང་ཚོ་ཉིན་རེ་གི་འཚོ་བ་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན། ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོ་གི། རྟགས་སུ་བཀོད་པ་དེ་རྟགས་ཀྱི་མཚན་ཉིད་བཞག་ན་དམིགས་བསལ་མི་འགྲིག་ཡ་གང་ཡང་མི་འདུག་ན་ཅིག་དེ་འདྲ་བསམ་གི་འདུག་ཨ་ནི་ཆོས་གྲོགས་གཟི་ནན་པ་ཟེར་མཁན་ཅིག་འདུག་ཁོང་གིས་དྲི་བ་གལ་ཆེན་པོ་ཅིག་གི་གཉིས་གཏོང་གནང་བཞག་འདུག་རེད་བ། དྲི་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟའི་ཚད་མ་རྣམ་འགྲེལ་གྱི་འཆད་ཉན་གྱི་དངོས་པོ་དང་འབྲེལ། རྣམ་འགྲེལ་འཆད་ཉན་དང་ཚན་རིག་ག་རེ་ཟེར་དགོས། བློ་སྦྱོང་གཉིས་ཟུང་འབྲེལ་གྱི་གལ་ཆེན་རང་བཞིན་གྱི་དང་ཐབས་ལམ་གྱི་སྐོར་ནས་ཨ་ནི་ཅིག་བཤད་རོགས་གྱིས་ཟེར་ཡ་དེ་འདྲས་ཀྱི་ཚུལ་ཡོད་འདུག་རེད་བ། དེ་ནས་སྤྱིར་བཏང་ནས་ཚད་མ་རྣམ་འགྲེལ་གྱི་འཆད་ཉན་གྱི་སྐོར་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་གནའ་ནས་ད་ལྟ་བར་དུ་ལ་དར་བསྡད་ཡོད་རེད། དེ་ལ་ཉམས་མྱོང་ཡོད་རེད། དེ་ལ་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། བློ་སྦྱོང་གི་ཆ་རྐྱེན་དང་ཁོར་ཡུག་དང་ད་ཚང་མ་ཅིག་ད་འཛམ་གླིང་འདིའི་ཐོག་ལ་འཇིག་རྟེན་འདིའི་ཐོག་ལ་ད་བོད་ལས་ལྷག་ཅིག་ཏན་ཏན་ཡོད་མ་རེད། ད་དེའི་འཆད་ཉན་གྱི་དངོས་པོ་དེ་བོད་ནས་ཉམས་པ་ཡིན་ན་ཕལ་ཆེར་འཇིག་རྟེན་འདིའི་ཐོག་ལ་ཉམས་འགྲོ་གི་ཡོད་རེད། བོད་ལ་ཡོད་པ་ཡིན་ན། ད་དེའི་ཚད་མ་རྣམ་འགྲེལ་གྱི་འཆད་ཉན་དེ་ཡོད་རེད། བོད་ལ་མེད་ན་ཚད་མ་རྣམ་འགྲེལ་གྱི་འཆད་ཉན་དེ་མེད་རེད། འཇིག་རྟེན་འདིའི་ཐོག་ལ་ཡོད་མ་རེད་ཟེར་ནས་དེ་འདྲའི་ཞུ་ཆོག་གི་ཡོད་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཚད་མ་རྣམ་འགྲེལ་གྱི་འཆད་ཉན་གྱི་དངོས་པོ་དེ་ད་ངས་བསམ་ན་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དང་ཡིན་རེད། དེ་བཤད་མི་དགོས་པ་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་ལ་ང་རང་ཚོ་གི་ཚད་མ་རྣམ་འགྲེལ་ལ་འཆད་ཉན་བྱེད་ཡག་གི་ཐབས་ལམ་འདྲ་མི་འདྲ་ཅིག་ད་དགོན་པ་སོ་སོ་གིས་བསྟེན་གྱི་ཡོད་རེད། རྒྱུན་དུ་དགོན་པ་རང་རང་གི་དགོན་པ་ནང་ལོགས་ལ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་དགོས་པ་རེད། དེའི་སྔོན་འགྲོ་ལ་བསྡུས་གྲྭ་དེ་ཚོ་ལོ་གསུམ་བཞི་ལྔ་དེ་འདྲ་བྱས་ནས་ཞིབ་ཚགས་པོ་བྱས་ནས་བསྡུས་གྲྭ་གི་སྐོར་ནས་སྦྱོང་གི་ཡོད་རེད། དངོས་གཞི་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་དུས་སྐབས་ལ་ཅིག་ལོ་གཅིག་གཉིས་ཙམ་མ་ཡིན་པར་ལོ་15 20ལ་ཡོད་ཅིག་དེ་འདྲའི་ལོ་རེ་ལ་ཟླ་བ་གཉིས་ཟེར་རེ་གསུམ་ཟེར་རེ་གཅིག་ཏུ་ཟླ་བ་གཅིག་ཏུ་ཕྱེད་ཀ་ཟེར་རེ་ཟླ་བ་གཅིག་ཟེར་རེ་དེ་འདྲའི་དེ་འདྲའི་ཟེར་ནས་ལོ་ཡུན་རིང་པོའི་བར་དུ་ཚད་མ་རྣམ་འགྲེལ་ལ་འཆད་ཉན་བྱེད་དགོས་པ་རེད། ད་དེ་ཡོད་དགོས་འདུག་གི་རེད། དེ་རྒྱུན་མཐུད་དགོས་འདུག་གི་རེད། དེ་གལ་ཆེན་པོ་ཡིན་པ་དེ་ད་བཤད་མི་དགོས་པ་ནང་བཞིན་རེད། རེད་བ། རེད། དེ་ཡིན་ན་ཡང་། དེ་དང་ཚན་རིག་སྙིང་པོ་དེ་ཟེར་བ། ཚན་རིག་བློ་སྦྱོང་སྙིང་པོ་དེ་ཟུང་འབྲེལ་བཟོ་རྒྱུ་དེ་གལ་ཆེན་པོ་ག་འདྲ་ཅིག་ཡོད་རེད། ད་དེ་ཡང་ངས་བསམ་ན་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་དེ་རེད་བ། ད་དེ་གལ་ཆེན་པོ་ཡིན་པ་དེ་ངས་བཤད་དགོས་ཡོད་མ་རེད། ད་ང་རང་ཚོ་གི་བླ་མ་ཐམས་ཅད་མཁྱེན་པ། བླ་མ་འཇིག་རྟེན་མགོན་པོ། བླ་མ་སྤྱན་རས་གཟིགས། བླ་མ་བདག་ཉིད་ཆེན་པོ་ཁོ་རང་རང་གིས་ཐག་བཅད་གནང་ཚར་ཡོད་རེད། དེ་ལ་ང་རང་ཚོ་གིས་ད་ཅི་འགྲིག་ས་མ་རེད་ཟེར་ནས་བཤད་ས་ག་གེ་ཡོད་མ་རེད། ཁོ་རང་ཚོ་གིས་ཁོ་རང་གིས་པའི་ཐམས་ཅད་མཁྱེན་པའི་གི་ཡེ་ཤེས་ཡིད་ཆེས་ཀྱི་ཐོག་ནས་ད་ཅི་དགོངས་པའི་ག་ཟེར་ནས་དགོངས་པའི་ཐག་བཅད་བཟོ་ཚར་ཡོད་རེད། དེ་འགྲིག་མི་འདུག་ཟེར་ས་སུ་གཅིག་ཡོད་མ་རེད། ཡོད་དུ་ཡོད་རེད། རེད། དེ་ཡིན་ན་ཡང་ག་རེ་ཟེར་དགོས་རེད། ང་རང་ཚོ་གི་གནས་སྐབས་ལ་བསམ་བློ་གཏོང་དགོས་ཀྱི་འདུག་གནས་སྐབས་ཡུལ་ཕྱོགས་སོ་སོ་གི་གནས་སྐབས་ལ་བསམ་བློ་གཏོང་དགོས་ཀྱི་འདུག་ད་ལྟ་བོད་ནང་ཅིག་ལ་བསམ་བློ་གཏོང་བ་ཡིན་ན་ཚན་རིག་སློབ་སྦྱོང་གི་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་མ་རེད། དེ་མེད་པ་ཡིན་དུས་ཙམ་པ་ལ། ཆ་རྐྱེན་ཡག་པོ་མེད་བཞིན་དུ་ད་དུས་དེའི་ཁ་ལ། ཚན་རིག་ཅིག་གཞུང་མདོག་མདོག་བཟོ་ན་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད་གསུང་གི་འདུག་རེད་བ། དེ་ལ་འཆར་གཞི་ལྡན་པའི་ཐོག་ནས། རེད་བ། སྔ་ཕྱི་བོ་རུ་ལྡན་པའི་ཐོག་ནས་ཨ་ནི་ཚན་རིག་གི་སློབ་སྦྱོང་ཡོད་པ་ཅིག་ཟུང་འབྲེལ་ཅིག་ཐོག་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་པ་བྱེད་རྒྱུ་ཅིག་དང་ཚན་རིག་གཉིས་ཀ་དེ་ཟུང་འབྲེལ་ཅིག་བྱེད་རྒྱུ་ཞུས་པ་ཡིན་ན་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་རེད་བ། ད་དེ་ལ་ཐབས་ལམ་ཟེར་ན་ཡང་ད་ག་རེ་རེད་ཟེར་ལབ་པ་ཡིན་ན་གཙོ་བོའི་གཙོ་བོ་དེ། དེ་ནི་ཚན་རིག་གི་མཁན་ཆེན་ཨ་ནི་བོད་པ་ལ་ཡོད་ས་རེད། དེ་ནི་དེ་ཚོ་དྲ་རྒྱ་བརྒྱུད་ལམ་གི་བཀག་ནས་བསྡད་ས་སུ་གི་ཨ་ནི་དགེ་བཤེས་དེ་འདྲའི་ཐེབས་རྩ་མཁན་དེ་འདྲའི་ཡང་དྲ་རྒྱ་བརྒྱུད་ལམ་གི་ཐོག་ནས་ཚན་རིག་སློབ་ཁྲིད་དེ་འདྲའི་བྱེད་ཀྱི་འདུག་ཟུར་ཁྲིད་དེ་འདྲའི་བྱེད་ཀྱི་འདུག་དེ་ཚོ་ཉན་རྒྱུ་དང་། དེ་ནི་སོ་སོ་གི་ཚན་རིག་གི་སློབ་དེབ་བོད་ཡིག་ཐོག་ལ་བསྒྱུར་བསྡད་ཡ་དེ་ཚོ་ལྟ་རྒྱུ་དང་། ད་དེ་འདྲའི་ཅིག་སྒེར་སོ་སོ་གི་ཐོག་ནས་ཅིག་བཟོ་ཡ་ཅིག་རེད་མ་གཏོགས། རྒན་པ་ཁོ་རང་གཞུང་གི་ཐོག་ནས་ད་ཚན་རིག་སློབ་སྦྱོང་བྱེད་ཡ་གི་ཕའི་ཐབས་ཤེས་དེ་ང་རང་ཚོ་ཚད་མ་རྣམ་འགྲེལ་ནང་བཞིན་ཅིག་བཞུགས་དགོས་ཡོད་ན་དཀའ་ལས་ཁག་པོ་ཅིག་རེད་གསུང་གི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གལ་ཆེན་པོ་ཅིག་ཏུ་ཡོད་དགོས་ཡིན་པ་དེ་བཤད་མི་དགོས་པ་བྱས། སྦྱོང་དགོས་པ་དེ་བཤད་མི་དགོས་པ་བྱས། ཡིན་ན་ཡང་སྦྱོང་ཡ་གི་དུས་ཚོད་དང་། གཞུང་ལུགས་གཞུང་ཐོག་ཏུ་སུ་ང་རང་ཚོ་ཨ་ནི་བོད་ལ་ད་འདི་གཉིས་ཀ་ན་ཚན་རིག་གི་ཤེས་ཚད་ཡག་པོ་མེད་རེད། ཚན་རིག་སྦྱོང་ཡག་གི་ཆ་རྐྱེན་ཡག་པོ་མེད། ཁོར་ཡུག་ཡག་པོ་མེད། དེ་ལ་ད་ལྟ་ཅི་མི་སྣ་སྣེ་ཁྲིད་བཟོ་མཁན་ད་ལྟ་ལ་དམིགས་བསལ་བོད་རང་ལ་མེད་པ་ཡིན་དུས་ཙམ་པ་ལ་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད་ན་ཅིག་གསུང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ལ་བསྒྱུར་ཅིག་དུས་ཚོད་སྔ་ཕྱི་མ་གཏོགས་ད་བོད་ལ་བོད་ཀྱི་རྒན་པ་ནང་ལོགས་ལ་ཏན་ཏན་ཚན་རིག་སྦྱོང་ཡག་གི་ལུགས་སྲོལ་དར་ཡོང་གི་རེད། དེ་དུས་སྐབས་ལ་ང་རང་ཚོ་གི་ཏོག་ཙམ་ཏོག་ཙམ་ག་ལེ་ག་ལེ་བྱས་ནས་ཅིག་སྦྱོང་ནི་མ་གཏོགས་ད་ལྟ་གནས་སྐབས་ན་ཚ་བའི་བཟོ་ནས་བྲེལ་བ་ཚ་བའི་གི་ཐོག་ནས་སྦྱོང་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་གསུང་གི་འདུག་རེད་བ། དེ་ནས་ཁོང་གི་དྲི་བ་གཉིས་པ་དེ་ག་རེ་འདུག་ཟེར་ལབ་ན། དགེ་ལྡན་ སློབ་གཉེར་གྱི་ལམ་ལུགས་དང་འབྲེལ་སྲོལ་རྒྱུན་གྱི་སློབ་གཉེར་བྱེད་སྟངས་དང་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་གཉིས་ཀྱི་བར་ཁྱད་གཙོ་བོ་གང་ཡིན་པ། ད་སྤྱིར་བཏང་ནས་འདི་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དགེ་ལྡན་གྱི་སློབ་གཉེར་བྱེད་སྟངས་དེ་སྲོལ་རྒྱུན་གྱི་སློབ་གཉེར་བྱེད་སྟངས་རང་རེད། དེ་ནས་སྤྱིར་བཏང་ནས་ང་རང་ཚོ་གི་བོད་པའི་གི་གྲྭ་པ་དེ་ཚོ་གི་ནང་ཆོས་སློབ་གཉེར་བྱེད་སྟངས་དང་རྒྱལ་སྤྱིའི་གི་རེད་བ། ཨ་ནི་ནུབ་ཕྱོགས་པ་གཙོ་བོ་བྱས་པའི་གི་རེད་བ། རྒྱལ་སྤྱིའི་ནུབ་ཕྱོགས་པ་གཅིག་པུ་མ་རེད་ཤག་ད་ལྟ་གནས་སྐབས་ན་བསམ་བློ་གཏོང་ན་ཇ་པན་དང་། དེ་ནས་ཉི་ཧོང་དང་། ཉི་ཧོང་ཟེར་གྱི་མ་རེད། ད་ལྟ་ག་རེ་ཟེར་དགོས། བྱང་ཀོ་རི་ཡ་དང་། ལྷོ་ཀོ་རི་ཡ། ལྷོ་ཀོ་རི་ཡ་ལ་སོགས་པའི་དང་། ད་ལྟ་རྒྱ་ནག་དང་དེ་འདྲའི་གི་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཨ་ནི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་ཚོ། ད་གཙོ་བོ་ནང་ཆོས་ཡིན། ད་ངས་ནང་ཆོས་སྐོར་ནས་བཤད་གི་ཡོད། ནང་ཆོས་སློབ་གཉེར་བྱེད་སྟངས་དེ་ཚོ་རྩ་བ་ཉིད་ནས་འདྲ་གི་མི་འདུག་དེ་འདྲ་གི་མི་འདུག་དེ་མི་འདྲ་ཡི་གི་རྒྱུ་མཚན་གཙོ་བོ་དེ་ག་བ་ཐུག་འདུག་ཟེར་ལབ་པ་ཡིན་ན། བོད་ཀྱི་དགེ་ལྡན་གྱི་ནང་ལོགས་ན་ནང་ཆོས་སློབ་སྦྱོང་བྱེད་རྒྱུ་དེ་མི་ཚེ་ཁོ་རང་ནང་ལོགས་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ནུས་པ་ཡོངས་སུ་རྫོགས་པ་དེ་ཐམས་ཅད་ནང་ཆོས་སློབ་སྦྱོང་བྱེད་ཡག་དེའི་ཐོག་ལ་གཏོང་ཆོག་པ་ཡིན་དུས་ཙམ་པ་ལ། ཡུན་རིང་པོའི་བར་དུ། དུས་ཚོད་ཡུན་རིང་པོའི་བར་དུ་བརྒྱུད་ནས་སློབ་སྦྱོང་བྱེད་དགོས། དེ་ཡང་པའི་ལོ་10་15་20་30་ལ་ཡང་མ་ཚད། མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་རིག་པའི་ཞུ་བོ་ཆོད་པ་ཅིག་དང་། ཐམས་ཅད་ཀྱིས་དཔྱིས་ཕྱིན་པ་ཅིག་ཤེས་དགོས་ཡོད་ན་ལོ་20་30་ལ་ཡང་བཞུགས་དགོས་ཀྱི་ཡོད་རེད་བ། དེ་འདྲའི་ཅིག་གི་ཅིག་མགོ་ཁ་མདོག་སྐར་མ་ནས་བཟུང་སྟེ་ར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 ེ་ནས་པའི་ཚིག་ཐོ་རེ་རེ་ནས་བཟུང་སྟེ་སློབ་སྦྱོང་བྱས་ནས་འགྲོ་གི་ཡོད་རེད། ད་དེ་ང་རང་ཚོ་གི་བོད་པའི་གི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་ཅིག་རེད། དེ་ནས་ད་དེང་སང་རྒྱལ་སྤྱི་ད་འདི་ཟེར། ད་བོད་པའི་གི་ཆོས་ལུགས། བོད་ཀྱི་དགེ་ལྡན་ཁག་གི་ཆོས་ལུགས་སློབ་སྦྱོང་བྱེད་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ནས་རྒྱལ་སྤྱི་ཟེར་ན་འདྲ། ཡང་ན་ནུབ་ཕྱོགས་པ་ཟེར་ན་འདྲ། ཡང་ན་ཅིག་ཉི་ཧོང་དང་། ད་རྒྱ་ནག་དང་། ལྷོ་ཀོ་རི་ཡ་ལ་སོགས་པ་དང་། ད་དེ་འདྲའི་མང་པོ་འདུག་བ། དེ་ཚོ་གི་ནང་ལོགས་ལ་ཁོང་ཚོ་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་དེ་འདྲའི་ཅིག་རྩ་བ་ཉིད་ནས་རེད་མི་འདུག་ཁོང་ཚོ་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་ལོ་ལྔ་རེ་དྲུག་དེ་བདུན་བརྒྱད་བརྒྱད་གི་ནང་ལོགས་ལ་སློབ་སྦྱོང་བྱས་ནས་ཁོང་ཚོ་ཅིག་ནང་ཆོས་ལ་མཁས་པ་ཡིན་ཟེར་ནས་དེ་འདྲའི་ཅིག་འགྲོ་བཞག་གི་འདུག་རེད་བ། ད་ཁོང་ཚོ་གི་སློབ་སྦྱོང་བྱེད་སྟངས་དེ་དཀའ་གནད་ཆེ་ས་ཆེ་ས། གལ་ཆེ་ས་ཆེ་ས། དེ་ཚོ་ཅུང་རྩ་ནས་རེད་བ། གལ་ཆེ་ས་ཆེ་ས། དཀའ་གནད་ཆེ་ས་ཆེ་ས། ད་གང་ལྟར་མ་ལྟར་མ་ཤེས་ཐབས་མེད། མ་ཤེས་ཐབས་མེད་ཡིན་དེ་ཡ། དེ་ཚོ་ཅིག་ཁོང་ཚོ་གི་ཅིག་གཞུང་ནས་འགྲོ་བཞག་གི་འདུག་མ་གཏོགས། ཚིག་ཐོ་རེ་རེ་རེ་ནས་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་གི་དཔེར་ན་ཐ་ན་ཕྱོགས་ཆོས་ཟེར་ཡག་གི་ཕྱོགས་དང་པོ་ལ་ག་ཟེར་ན། ཚུལ་དང་པོ་ལ་ཕྱོགས་ཀྱི་སྒྲས་བསྟན་པ་མི་འཐད་པར་ཐལ། དེ་ལྟར་ཅིག་ཅིག་ཟེར་ནས་ང་ཚོ་གི་ཡི་གེ་ལ་ཤོག་གྲངས་ཀྱི་རྩོད་པ་ཡོད་པ། དེ་ཚོ་མགོ་རྙོག་པོ་ཞེ་པོ་ཅིག་ཡོད། དངོས་གནས་དྲང་གནས་བསམ་བློ་གཏོང་བ་ཡིན་ན་དེ་ཚོ་ཤེས་ན་ཡང་འགྲིག་པའི་བཟོ་ན། མ་ཤེས་ན་ཡང་འགྲིག་པའི་བཟོ་ན། ཤེས་ན་ཡང་ཞེ་པོ་ཞེ་པོ་ཅིག་དགེ་མཚན་ཆེན་པོ་ཅིག་ཨེ་ཡོད་སོང་ཟེར་ན། དཔེར་ན་ཕར་ཕྱིན་གྱི་ང་ཚོ་ཡང་དག་མཐའ་ཡི་རྩོད་ལན་ཟེར་ཅིག་ཡོད། དེ་ཚོ་ཅིག་ཤེས་ན་ཡང་འགྲིག་པའི་བཟོ་ན། མ་ཤེས་པ་ཡིན་ན་ཡང་འགྲིག་པའི་བཟོ་ན། ད་དེ་ཤེས་པ་བྱེད་པ་ལ་དེའི་ནང་ལ་བརྒྱུད་རིམ་ཅིག་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་གཏོང་དགོས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ཅིག་རྗེ་རིན་པོ་ཆེ་གི་བཤད་སྟངས་དང་། རྒྱལ་ཚབ་ཆོས་རྗེ་གི་བཤད་སྟངས། མཁས་གྲུབ་ཆོས་རྗེ་གི་བཤད་སྟངས། ད་དུས་དེ་ནི་ལ་སོགས་པའི་ད་གོ་བ་རང་བྱུང་པའི་བཤད་སྟངས་དང་། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་བཤད་སྟངས་དང་། ད་དེ་མཁས་པ་སོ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 ་གི་འདོད་ཚུལ་དེ་ཚོ་ཕར་ཞིབ་ཚགས་པོ་གི་ཐོག་སློབ་སྦྱོང་བཟོ་འགྲོ་དུས་ཙམ་པ་ལ། ད་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲའི་འགྲོ་དུས་ཙམ་པ་ལ་ད་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད་བ། འགོར་འགྲོ་གི་ཡོད་རེད། གཅིག་ནས་དེ་འདྲ། གཉིས་ནས་དེ་ཚོ་ཤེས་ན་ཡང་ཧ་ལས་ཟེར་དེ་ཚོ་ཅིག་སེམས་ལ་འགུལ་སྐྱོད་རྒྱག་ཡ་ཅིག་ད་འདས་དོན་ཞེ་པོ་ཅིག་རེད་སོང་སོ་སོ་ཅིག་སེམས་ལ་སྤོབས་པ་ཡོད་བསྡད་ཡ་ཅིག་དམིགས་བསལ་འགུལ་སྐྱོད་ཡོད་བསྡད་ཡ་ཅིག་དེ་འདྲའི་ཅིག་དམིགས་བསལ་རེད་བསྡད་ཡོད་མ་རེད། རེད་དེ། དེ་ཚོ་ཚང་མ་ང་རང་ཚོ་གི་གཞུང་ནས་འགྲོ་གི་ཡོད་རེད་བ། གཞུང་ནས་འགྲོ་གི་ཡོད་རེད། ད་ཡིན་ན་ཡང་རྒྱལ་སྤྱིའི་སློབ་སྦྱོང་བྱེད་སྟངས་ལ་བལྟས་པ་ཡིན་ན་དེ་ཚོ་མགོ་རྙོག་པ་དེ་ཚོ་ལ་རྩ་བ་ཉིད་ནས་ཁོང་ཚོ་ཇུས་གཏོགས་བྱེད་གི་མི་འདུག་བ། འོ་གལ་ཆེན་པོ་དེ་ཚོ་གཙོ་བོ་གལ་ཆེན་པོ་མ་ཤེས་ཐབས་མེད་དེ་ཡ། དེ་འདྲའི་གནད་དོན་ཁ་ཤས་ཅིག་ཁོ་རང་ཚོ་གི་ཚིག་བསྡོམས་ནས་དེ་ནས་དེའི་ཐོག་ལ་ཞིབ་འཇུག་བྱས། དེའི་ཐོག་ལ་མཁས་པ་ཆགས་ཡོད་དུས་ཙམ་པ་ལ་དེ་ནས་ཅིག་མི་མང་ས་ཅིག་དང་བགྲོ་གླེང་འདྲ་པོ་ན་ཡོད་ས་ཅིག་ལ་ཨ་ནི་དེའི་སྐོར་ནས་སོ་སོ་གི་རྩོམ་ཡིག་འདྲ་ཅིག་དཔྱད་རྩོམ་འདྲ་ཅིག་བྲིས། དེའི་ཐོག་ལ་རྟོག་ཞིབ་འདྲ་ཅིག་སྤེལ་ནས་དེ་ནས་ཁོ་དང་ཆོས་ཀྱི་མཁས་པ་ཡི་མཁས་དབང་ཡིན་ཟེར་ནས་འགྲོ་བཞག་གི་འདུག་བ། འོ་དེ་འདྲ་ཅིག་རེད་བཞག་འདུག་ཁོང་ཚོ་གི་སློབ་སྦྱོང་བྱེད་སྟངས་དེ་སྟབས་བདེ་པོ་ཅིག་རེད། སྟབས་བདེ་པོ་ཅིག་རེད་དེ། ཡིན་ན་ཡང་གཏིང་ཟབ་གི་ཨ་རེ་ཟེར་ན་རྩ་བ་ཉིད་ནས་གཏིང་ཟབ་གི་མི་འདུག་ལ་རྒྱ་ཆེ་གི་མི་འདུག་ད་ཁོང་ཚོ་ཡང་ག་རེ་ཟེར་ན་དཔེ་ཆ་སོ་སོ་གི་མདུན་ལ་བཞག་ན་འགྲེལ་བཤད་ག་ལ་གང་འཚམ་ཞིག་རྒྱག་ཐུབ་ཡོད་རེད་མ་གཏོགས། ཨོ་དཔེ་ཆ་སོ་སོ་གི་མདུན་ལ་མེད་ན་རྩ་བ་ཉིད་ནས་འགྲེལ་བཤད་རྒྱག་ཐུབ་གི་མི་འདུག་ཁོ་རང་ཚོ་གི་ ཡོངས་སུ་རྫོགས་པ་ཤེས་བྱའི་རིག་གནས་ཡོངས་སུ་རྫོགས་པ་དེ་གློག་ཀླད་ཀྱི་ཐོག་ལ་བཞག་ཡ་གཅིག་དང་། ཁ་པར་གྱི་ཐོག་ལ་བཞག་ཡ་གཅིག་དང་དཔེ་ཆ་གི་ཐོག་ལ་ཡོད་ཡ་གཅིག་མ་གཏོགས་ཁོ་རང་ཚོ་གི་སེམས་ནང་ལོགས་ལ་ཚུར་ཚུད་ཐུབ་ཡ། སློབ་སྦྱོང་དེ་སོ་སོ་རང་གི་སེམས་ལ་བརྟེན་པའི་ཡིད་རྟོན་ཅིག་ཡིན་པ་ཅིག་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་བ། འོ་དེ་འདྲའི་ཅིག་རེད་བཞག་འདུག་དེ་འདྲ་ཡིན་དུས་ཙམ་པ་ལ། ནུབ་ཕྱོགས་པ་དང་ད་རྒྱལ་སྤྱིའི་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་ངས་བལྟས་ན། ད་དུས་ཚོད་མང་པོ་མེད་མཁན་བྲེལ་བ་ཚ་པོ་དེ་ཚོ་སློབ་སྦྱོང་བྱེད་སྟངས་ཅིག་རེད། དེ་ཡིན་དུས་ཙམ་པ་ལ། དེ་གང་ཟག་སྒེར་གཉིས་སྒེར་གྱི་བསམ་བློ་གཏོང་སྟངས་ཅིག་རེད་ཟེར་གི་འདུག་རེད་བ། སོ་སོ་རང་གི་མི་ཚེ་འདི་ཡི་གི་ནུས་ཤུགས་ཡོངས་སུ་རྫོགས་པ་དེ་ནང་ཆོས་ཀྱི་ཐོག་ལ་གཏོང་ཐུབ་ཀྱི་ཡོད་ན། བོད་ཀྱི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དེ་ད་ཡག་ཤོས་དེ་རེད་བཞག་འདུག་བོད་ཀྱི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དེ། ཅིག་སློབ་སྦྱོང་ཟེར་ཡ་དེ་དཔེ་ཤེས་ཡ་གཅིག་པོ་གི་ཐོག་ལ་རྩ་བ་ཉིད་ནས་བཞག་གི་མི་འདུག་སློབ་སྦྱོང་དང་འབྲེལ་ནས། དེ་ནས་ཉམས་ལེན་བྱེད་གི་བྱེད་གི་སེམས་ནང་གསོག་གི་གསོག་གི། དེ་ནས་ཤེས་ཡ་གི་གསར་པ་ཅིག་ཤེས་ཡ་ཤེས་གི་དེ་འདྲའི། ཨོ་དེ་འདྲའི་བྱས་ནས་ཟུང་འབྲེལ་བྱས་ནས་འགྲོ་གི་ཡོད་ཨ་ཡིན་དུས་ཙམ་པ་ལ། ད་འདི་ངས་བསམ་ན་བོད་ཀྱི་དགོན་སྡེ་ཁག་གི་སློབ་སྦྱོང་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་གཙོ་བོ་རང་གི་སྒོ་གསུམ་གྱི་ལུས་ངག་ཡོངས་སུ་རྫོགས་པ་དང་མི་ཚེ་གཅིག་གི་བྱ་བཞག་ཡོངས་སུ་རྫོགས་པ་དེ་ནང་ཆོས་ཀྱི་ཐོག་ལ་གཏོང་གི་ཡོད་ཟེར་ཨ་ཁ་ཕྱོགས་དེའི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་ཨ་ཡིན་དུས་ཙམ་པ་ལ། དེ་གཉིས་མི་འདྲ་ཡི་གཙོ་བོ་དེ་རྒྱུ་མཚན་དེ་འདྲས་རེད་བཞག་འདུག་གསུང་གི་འདུག་རེད་བ། དེ་ནས་གནའ་དེང་ཟུང་འབྲེལ་ཟེར་ཨ་ད་ཐབས་ལམ་ཡག་ཤོས་ག་རེ་ཡིན་པས་ཟེར་ཨ་དེ་འདྲས་ཅིག་འདུག་རེད་བ། དེ་ནས་གནའ་དེང་ཟུང་འབྲེལ་ཟེར་ཡ་དེ་འདི་འདྲའི་རེད་བཞག་འདུག་སྤྱིར་བཏང་ནས་ད་ང་རང་ཚོ་གི་གཞུང་ཆེན་བཀའ་པོད་ལྔ་དེ་མ་བལྟས་པ་ཡིན་ན་ཏན་ཏན་ནང་ཆོས་ལ་སློབ་སྦྱོང་གཏིང་ཟབ་ས་དང་རྒྱ་ཆེ་ས་ནས་རྩ་བ་ཉིད་ནས་ཆགས་ཀྱི་ཡོད་ས་མ་རེད། རེད་དེ་ཡིན་ན་ཡང་ད་དཔེར་ན་སོ་སོ་གི་རིགས་གཅིག་རྐང་འཛིན་བཟུང་ནས། བདེན་པ་གཉིས་འདྲ་པོ་ན་ཅིག་དང་བདེན་པ་བཞི་འདྲ་པོ་ན་ཅིག་དེ་འདྲའི་གི་ཐོག་ལ་ཁེན་ང་རང་གི་མི་ཚེ་གི་ཐོག་ལ་ད་དཔེ་དཔྱིས་ཕྱིན་པ་ཅིག་ཤེས་ཀྱི་ཡོད་སོ་སོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཐབས་ལམ་བཟོ་ནས་འགྲོ་བ་ཡིན་ན། དེ་ནི་བོད་ཀྱི་གནའ་ཡིག་གི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དང་གཅིག་དེང་སང་གི་རྒྱལ་སྤྱི་ཡི་སློབ་སྦྱོང་བྱེད་སྟངས་གཉིས་ཀ་དེ་ཟུང་འབྲེལ་བཟོ་ཡ་ཅིག་འདུག་དེ་མ་གཏོགས་ནང་ཆོས་ཀྱི་ཤེས་བྱ་ཡོངས་སུ་རྫོགས་པ། མདོ་སྔགས་རིག་གནས་དང་བཅས་པ་ཡོངས་སུ་རྫོགས་པ་ལ་དཔེ་དཔྱིས་ཕྱིན་པ་ཅིག་ཤེས་དགོས་ཡོད་ན། ད་ཐབས་ལམ་ཡག་ཤོས་དེ་བོད་ཀྱི་གནའ་ཡིག་གི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དེ་ཡག་ཤོས་དེ་རེད་ཤག་སོ་སོ་ན་ཅིག་སོ་སོ་ངོས་ནས་དེ་འདྲ་ཅིག་མཐོང་གི་འདུག་རེད་བ། ག་རེ་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་ཡིན་ན་སོ་སོ་ཡིན་ན་ས་ཆ་ག་ས་ག་ལ་འགྲོ་གི་ཡོད་རེད། མི་མང་པོ་ཅིག་དང་ཐུག་གི་ཡོད་རེད། ནང་ཆོས་ལ། ཨོ་ཞིབ་འཇུག་བཟོ་ནས་ཅིག་དམིགས་བསལ་གྱི་ཞིབ་འཇུག་སློབ་མ་འཐེན་འགྲོ་ཡ་དང་འབུམ་རམས་པ་འཐེན་འགྲོ་ཡ་དེ་འདྲའི་གི་སློབ་མ་མང་པོ་ཅིག་དང་ཐུག་ཡོང་གི་འདུག་ཁོང་ཚོ་གི་ནང་ཆོས་སློབ་སྦྱོང་བྱེད་སྟངས་དེ་ཚོར་ལྟ་ཡོང་དུས་ཙམ་པ་ལ། ཅིག་རགས་པ་རགས་པ་བརྩི་གི་འདུག་ཕྱོགས་རེ་བ་ཙམ་ཅིག་དེ་འདྲའི་གི་ཐོག་ལ་ཁོ་རང་ཚོ་ཆེད་ལས་བཟོ་ནས་དེའི་ཐོག་ལ་མཁས་པ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་དཔེར་ན། ད་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ད་གནད་དོན་ཆུང་ཙག་ཅིག་གི་ཐོག་ལ་གཅིག་པོ་ཅིག་དཔྱད་པ་བྱས་ནས། དེའི་ཐོག་ནས་སོ་སོ་མཁས་པ་ཆགས་འགྲོ་གི་འདུག་ཁོ་དངོས་གནས་ཀྱི་དེའི་ཐོག་ལ་བོད་ཀྱི་དགེ་བཤེས་མཁས་པ་ང་ཡིན་ཟེར་མཁན་དེ་ཚོ་ཡང་། གནད་དོན་དེའི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ཁོ་དང་བསྡུར་ན་ག་འདྲ་འདྲ་ཅིག་ཡོང་ན་ཅིག་ཡིན་ན་ཕལ་ཆེར་ཕལ་ཆེར་འདྲ་མཉམ་འདྲ་ཅིག་ཡོང་ས་རེད་སོ་སོ་ན། དེ་འདྲ་ཡོང་གི་འདུག་ཡིན་ན་ཡང་ཁོ་ག་རེ་ཡིན་ན་ཡང་། ཁོ་ལ་བཤད་ཀྱི་འདུག་ཁོང་གི་ཤེས་བྱ་དེ་ནང་ཆོས་ཀྱི་ཤེས་ཡོན་ཡོངས་སུ་མ་ཚང་བ་དང་ཡན་ལག་མ་ཚང་བ་དང་ཆ་མ་ཚང་མ་ལག་མ་ཚང་ཡིན། དེ་འདྲའི་གི་ཚོར་སྣང་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། དེ་ནི་ག་རེ་ཟེར་དགོས་རེད། གཙོ་བོ་སྡོམ་རྒྱག་ནས་བཤད་པ་ཡིན་ན། ནང་པའི་ག་རེ་ཟེར་དགོས་རེད། ནང་ཆོས་ཀྱི་མདོ་སྔགས་ཡོངས་སུ་རྫོགས་པ་ལ། ཅིག་དཔྱིས་ཕྱིན་པ་ཅིག་དང་དངོས་གནས་ཅིག་མ་ཚང་བ་མེད་པ་ཅིག་མཁས་པ་ཆགས་དགོས་ཡོད་ན། བོད་ཀྱི་དགོན་སྡེ་ཁག་གི་སློབ་གསོ་གི་ད་སློབ་སྦྱོང་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡག་ཤོས་ཅིག་རེད་ཤག་འདུག་གསུང་གི་འདུག་རེད་བ། རེད་དེ་ཡིན་ན་ཡང་དེ་དང་དེང་སང་གི་རྒྱལ་སྤྱིའི་གི་སློབ་སྦྱོང་བྱེད་སྟངས་གཉིས་ཚིག་ཉུང་དུ་ཟུང་འབྲེལ་བཟོ་རྒྱུ་ཨ་འདུག་ཟེར་ལབ་ན་དེ་ཏན་ཏན་འདུག་ཁོང་ཚོ་གིས་ག་རེ་ཟེར་ལབ་པ་ཡིན་ན། ག་རེ་ཟེར་དགོས་རེད། སློབ་སྦྱོང་འདྲ་པོ་ན་ཅིག་ཅིག་བཟོ་དུས་ཙམ་པ་ལ་ཐོག་མར་སོ་སོ་གི་སློབ་སྦྱོང་བྱེད་ས་གི་ཡུལ་ཨ་ནི་སོ་སོ་གི་འདེམས་སྒྲུག་བྱེད་ཡོང་གི་འདུག་སོ་སོ་གི་གདམ་ཡོང་གི་འདུག་དང་པོ་གཅིག་གདམ། དེ་ཚེ་གདམ་ཚར་དུས་ཙམ་པ་ལ་དེ་དང་འབྲེལ་གི་ཡིག་ཆ་མང་པོ་ཞེ་པོ་ཅིག་སོ་སོ་བཙལ་བཞག་གི་འདུག་སྔོན་ལ་དཔེ་ཆ་10 15 20 30 དེ་འདྲ་ཅིག་ཚིག་ཉོ་བཞག་གི་འདུག་དེ་ནས་དེའི་འབྲེལ་དེ་དང་གཅིག་པོ་གི་ཐོག་ནས་དཔེར་ན། སྡུག་བསྔལ་བདེན་པ་འདྲ་པོ་ན་ཅིག་གི་ཐོག་ལ་ཞིབ་འཇུག་བཟོ་བ་ཡིན་ན། སྡུག་བསྔལ་བདེན་པ་དང་འབྲེལ་གྱི་སྐོར་ལ་ཡོངས་སུ་རྫོགས་པ་དེ་ཁྱེད་དཔེ་ཆ་དེའི་ནང་ལ་ག་རེ་ཡོད་ན་དེ་ལྟ་བསྡད་པ་མ་གཏོགས་སྡུག་བསྔལ་བདེན་པ་དང་འབྲེལ་བ་མེད་མཁན་གྱི་སྐོར་ལ་ཁྱེད་རྩ་བ་ཉིད་ནས་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་ཅིག་འགྲོ་སྟངས་ཅིག་འདུག་དེ་ཟླ་བ་ཁ་ཤས་ཙམ་ལ་ལོ་ཁ་ཤས་ཙམ་ལ་ཞིབ་འཇུག་བཟོ་འགྲོ་བ་ཡིན་ན། དེ་ཡང་ཡག་པོ་ཅིག་རེད་ཤག་འདུག་གསུང་གི་འདུག་རེད་བ། ཡིན་ན་ཡང་ད་ཡོངས་སུ་རྫོགས་པ་ཅིག་ལ་ཤེས་ཀྱི་ཡོད་ན་བོད་ཀྱི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དེ་ཡག་ཤོས་རེད་འདུག་སོ་སོ་ན་ད་སོ་སོ་གི་ཚོར་སྣང་དེ་འདྲ་ཅིག་ཞུས། ཨ་ནི་ཆོས་གྲོགས་ལྔ་པ་ཚོགས་འདུ་ཟེར་གྱི་འདུག་ཁོང་གི་དྲི་བ་ག་རེ་ཟེར་ན། དངོས་སྟོབས་བརྒྱད་ལྟ་བུ་ཚད་མའི་གཞུང་ལ་མི་འཇུག་ཚུལ་དང་། རྣམ་འགྲེལ་གྱི་གཞུང་ལྟ་བུ་དེ་ཚད་མའི་གཞུང་ལ་འཇུག་ཚུལ་ག་རེ་རེད། ད་ང་རང་ཚོའི་ཚད་མའི་གཞུང་ཡིན་མིན་དེ་རྟོག་གེའི་ཚིག་དོན་གྱི་ཆ་ཚང་བ་བསྟན་མི་བསྟན་དང་། དེའི་ཡན་ལག་རེ་རེ་གྱིས་ཨ་ནི་བརྗོད་བྱ་གཙོ་བོ་བཟོས་ནས་བཤད་མི་བཤད་ཅིག་ལ་ཚད་མའི་གཞུང་འཇུག་མི་འཇུག་དེ་འདྲ་ཅིག་ལྟ་དགོས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དངོས་སྟོབས་བརྒྱད་ལྟ་བུ་དེ་རྟོག་གེའི་ཚིག་དོན་བརྒྱད་པོ་གང་ཡོད་རུང་ཡང་གཅིག་ཏུ་ཡང་ན་བརྒྱད་ཀ་བརྗོད་བྱ་གཙོ་བོ་བཟོས་ནས་གཏན་ལ་འབེབས་པའི་གི་གཞུང་ཅིག་མ་ཡིན་དུས་ཙམ་པ་ལ་ཚད་མའི་གཞུང་མ་རེད། དེ་ནས་རྣམ་འགྲེལ་ལྟ་བུ་དེ་ཚད་མའི་གི་ད་བརྗོད་བྱ་རྟོག་གེའི་ཚིག་དོན་བརྒྱད་དེ་བརྗོད་གཞི་གཙོ་བོ་བྱས་ནས་བསྟན་པའི་གི་གཞུང་ཅིག་ཡིན་ཙང་དེའི་ཆ་ནས་ཚད་མའི་གཞུང་ལ་བཞག་གི་ཡོད་རེད། ད་ལྟའི་ང་རང་ཚོ་སྔོན་མ་ནས་གི་བཤད་སྲོལ་དེ་འདྲ་ཅིག་ཡོད་རེད། དེ་ཕལ་ཆེར་དེ་འདྲ་ཅིག་ཐོག་ལ་བཞག་གི་མེད་འགྲོ་བསམ་གི་འདུག་རེད་བ། དེ་ནས་ད་ལྟ་ཆོས་གྲོགས་གཏེར་ཁྲག་ཟེར་མཁན་ཅིག་འདུག་ཁོང་གི་དྲི་བ་ག་རེ་ཟེར། ཚད་མ་རིག་པ་དང་ནང་དོན་རིག་པ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ཡ་དེ་འདྲ་ཅིག་འདུག་རེད་བ། དེ་ནས་ཚད་མ་རིག་པ་ཟེར་ཡ་དེ་ད་ལྟའི་གོང་དུ་བཤད་བསྡད་ཡ་གི་རྟོག་གེའི་ཚིག་དོན་བརྒྱད་གང་ཡོད་རུང་བ་ཅིག་ཡང་ན་ཆ་ཚང་བ་ཅིག་བསྟན་གཞི་གཙོ་བོ་བྱས་ནས་བསྟན་པའི་གི་རིག་གནས་ཅིག་ལ། ཡང་ན་དེ་འདྲའི་གི་རིག་པ་ཅིག་ལ་ཚད་མ་རིག་པ་ཟེར་གི་ཡོད་རེད། ནང་དོན་རིག་པ་ཟེར་ཡ་དེ་དེ་འདྲའི་དོན་དུ་འདྲ་གི་མ་རེད། གཙོ་བོ་ག་རེ་ཟེར་དགོས་རེད། ཤར་འགྲེལ་གྱི་རྣམ་གཞག་གཞི་ཞིག་ཤར་འགྲེལ་གྱི་དངོས་སུ་བསྟན་བཅུག་རེད་མ་བསྟན་བཅུག་རེད། ཤར་འགྲེལ་གྱི་ནང་པའི་གི་ཤར་འགྲེལ་ཅིག་ཡོད་རེད་བ། དེ་གཞི་བྱས་ནས། འོ་ན་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་གཞི་བྱས་ནས། དེ་ནས་ཐར་པ་ཐོབ་པའི་གི་ལམ་དང་ཐམས་ཅད་མཁྱེན་པ་བསྟན་པའི་གི་ཐར་ལམ་འདྲ་བ་ན་དེ་འདྲའི་གོ་རིམ་ཅིག་བསྟན་ནས་འགྲོ་བ་ཡིན་ན་དེ་ལ་ནང་དོན་རིག་པ་ཟེར་གི་ཡོད་རེད། དེ་ནས་ཆོས་གྲོགས་གཡུ་ཁོལ་ཡེ་ཟེར་ཡ་ཅིག་འདུག་ཁོང་གིས་ལྷོ་རྒྱུད་གནས་བརྟན་སྡེ་པའི་ལུགས་ལ་ཕྱི་ཚད་མའི་གི་ཁྱད་ཆོས་ཇི་ཙམ་ཐེབས་ཡོད་མེད་དང་། བྱེ་བྲག་ཏུ་ཚད་མ་རྣམ་འགྲེལ་གྱི་ཁྱད་ཆོས་ཇི་ཙམ། ད་དེ་ལྷོ་རྒྱུད་ནང་བསྟན་པ་དེ་ཚོ་ལ་ཚད་མའི་གི་ཁྱད་ཆོས་དེ་ཕལ་ཆེར་ཅིག་ཐེབས་ཡོད་ས་མ་རེད་སོ་སོ་ན་ཅིག་འདུག་ད། དེ་ནས་སྤྱིར་བཏང་ནས་ང་རང་ཚོ་ནང་པ་ལ་ལྷོ་རྒྱུད་ནང་པ་གཅིག་དང་བོད་བརྒྱུད་ནང་པ་གཅིག་དང་རྒྱ་བརྒྱུད་ནང་པ་གཅིག་ཟེར་ནས་ནང་པ་གསུམ་བཞག་དགོས་པ་རེད། དེའི་ནང་ལོགས་ལ་ད་ཚད་མའི་གི་ཁྱད་ཆོས་ཡོད་ས་དེ་གཙོ་བོ་ཨ་ནི་བོད་བརྒྱུད་ནང་པ་དང་ཨ་ནི་རྒྱ་བརྒྱུད་ནང་པ་གཉིས་དེ་ཆགས་ཀྱི་འདུག་ད་དེའི་ནང་ལོགས་ནས་ད་བོད་བརྒྱུད་ཀྱི་ནང་པ་དེ་གལ་ཆེ་ཤོས་གཅིག་ཡིན་ས་རེད། དེ་ནས་རྒྱ་བརྒྱུད་ཀྱི་ནང་པ་ནང་ལོགས་ལ་ད་ཚད་མའི་གི་ཤུགས་རྐྱེན་ཆེན་པོ་ཅིག་རྩ་བ་ཉིད་ནས་ཐེབས་མི་འདུག་ད་ཅིག་རྩ་བ་ཉིད་ནས་ཐེབས་མི་འདུག་ཟེར་ན་འགྲིག་གི་ཡོད་མ་རེད། ད་ཤུགས་རྐྱེན་ཆེན་པོ་ཐེབས་མི་འདུག་ད་དེ་ཚོ་ཡིན་ན། དེ་ནས་རྒྱ་བློ་བཟང་ཆོས་འཕགས་ཟེར་ཡ་ཁོང་གིས་ང་རང་ཚོ་འབྲས་སྤུངས་ལ་སློབ་སྦྱོང་ཤུགས་ཆེན་པོ་གནང་། ཁོང་གིས་ཕྱིས་སུ་དེ་ནས་ཚད་མ་རྣམ་འགྲེལ་ལ་སོགས་པ་དེ་འདྲའི་གི་ཚད་མའི་གཞུང་ལུགས་མང་པོ་ཅིག་རྒྱ་ཡིག་ཐོག་ལ་བསྒྱུར་ནས། དེ་ནས་ག་རེ་ཟེར་དགོས་རེད། ཚད་མའི་གི་ཤུགས་སློབ་སྦྱོང་བྱེད་ཡ་དེ་དར་ཁྱབ་ཆེ་རུ་ཆེར་འགྲོ། ལྷག་པར་དུ་ད་དེང་སང་གི་གདན་ས་ཁག་གི་དགེ་བཤེས་དེ་ཚོ་གིས་ཨ་ནི་རྒྱ་སྐད་ཀྱི་ཐོག་ནས་ཚད་མ་སློབ་ཁྲིད་བྱེད་ཡ། ཚད་མ་རྣམ་འགྲེལ་ལ་སོགས་པ་བསྡུས་གྲྭ་དེ་ཚོ་རྒྱ་གི་ཨ་ནི་ག་རེ་ཟེར་དགོས་རེད། ནང་པ་དེ་ཚོ་ལ་སློབ་སྦྱོང་སློབ་ཁྲིད་བྱེད་ཡ་དང་། དེ་ནས་ཅིག་སོ་སོ་རྒྱ་སྐད་མ་ཤེས་ན་ཡང་ཅིག་བོད་སྐད་ཀྱི་ཐོག་ནས་སློབ་ཁྲིད་བྱས་ནས་དེའི་སྐད་སྒྱུར་གྱི་ལམ་ནས་ད་སློབ་ཁྲིད་བྱེད་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་དེ་འདྲ་ལ་བརྟེན་ནས་ད་དེ་ཚོ་ཨ་ནི་ད་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཚད་མའི་གི་སློབ་སྦྱོང་དེ་ཤུགས་ཆེ་ཆེ་རུ་ཆེ་རུ་འགྲོ་གི་འདུག་སོ་སོ་ན་ཅིག་དེ་འདྲའི་ཚོར་སྣང་ཡོང་གི་འདུག་ལྷག་པར་དུ་ཡང་བོད་ཀྱི་བསྡུས་གྲྭ་གི་སྐོར་དེ་ཅིག་སྦྱོང་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད་བཞག་འདུག་དེ་ནས་ཆོས་གྲོགས་ཕ་ར་བ་ཟེར་གྱི་ཅིག་འདུག་ཁོང་གིས་སེམས་ཙམ་པའི་ལུགས་ལ་བག་ཆགས་བརྟན་མི་བརྟན་གྱི་གོང་ག་དེ་ག་རེ་ཡིན། གཞན་སེམས་ཤེས་པའི་མངོན་ཤེས་རྟོག་པ་དང་རྟོག་མེད་ག་རེ་རེད་ཟེར་ཡ། རྟོག་མེད་ཡིན་ན་མངོན་སུམ་བཞི་པོ་གང་ཡིན་ཟེར་ཡ་དེ་འདྲའི་གི་དྲི་བ་ཅིག་འདུག་དེ་ནས་བག་ཆགས་བརྟན་མི་བརྟན་ཟེར་ཡ་དེ། ཁྲག་གི་འཁྲུ་རྒྱུ་ཡོད་རེད་བ། གློ་བུར་བའི་རེད་བ། གློ་བུར་བའི་ཤེས་པའི་བག་ཆགས་དེ་ཚོ་ལ་བག་ཆགས་མི་བརྟན་པ་དང་། གློ་བུར་ཡང་མ་ཡིན་པ། གློ་བུར་བའི་ཤེས་པ་མ་ཡིན་པ་དེ་ཚོ་ལ། དེ་ཚོ་གི་བག་ཆགས་དེ་ཚོ་ལ་བག་ཆགས་བརྟན་པ་ཟེར་དེ་འདྲ་ལབ་དགོས་པ་རེད། བག་ཆགས་བརྟན་རྒྱུ་གི་རིགས་པ་ཟེར་དེ་ང་ཚོ་གི་དཔེར་ན་རྟོག་མེད་མངོན་སུམ་གྱི་མཚན་ཉིད་སེམས་ཙམ་པའི་ལུགས་ལ་གཞི་བཞག་བྱས་ན་རྟོག་པ་དང་བྲལ་ཞིང་བག་ཆགས་བརྟན་རྒྱུ་གི་རིགས་པ། བག་ཆགས་བརྟན་རྒྱུ་གི་རིགས་པ་ཟེར་ན། དཔེར་ན། གང་རུང་སྔོན་པོར་སྣང་བའི་དབང་ཤེས་ལྟ་བུ་ཡིན་ན། བག་ཆགས་མི་བརྟན་པ་ལས་ཞུགས་པ་རེད། ག་རེ་ཟེར་ན་གང་རུང་སྔོན་པོར་སྣང་ཡ་དེ། གློ་བུར་བའི་འཁྲུལ་རྒྱུ་གི་རྟོག་གང་རུང་སྔོན་པོར་སྣང་གི་ཡོད་པ་དེ་བསམ་པ་ལ། དེའི་བག་ཆགས་སད་ཡ་དེ་ཡང་གློ་བུར་གྱི་འཁྲུལ་རྒྱུ་གཅིག་རང་ག་བ་གཅིག་གིས་ཁོ་སད་ཐུབ་ཀྱི་ཡོད་དེ་བསམ་པ་ལ། དེའི་བག་ཆགས་དེ། ཨ་ནི་སད་བྱེད་ཀྱི་རྒྱུ་དེ། དེ་འདྲའི་གི་ལས་སླ་པོ་གཅིག་གི་ཐོག་ནས་ཁོ་སད་ཐུབ་ཀྱི་ཡོད་དེ་བསམ་པ་ལ། དེའི་བག་ཆགས་དེ་བག་ཆགས་མི་བརྟན་པ་བཞག་གི་ཡོད་རེད། དེ་ནས་བུམ་འཛིན་མིག་ཤེས་ལྟ་བུ་ཡིན་ན་བག་ཆགས་བརྟན་བཅོས་ཀྱི་རིག་པ་རེད་ཟེར་དགོས་པ་རེད། ཁོ་སྤྱིར་བཏང་ནས་ཕྱི་དོན་གྱི་བག་ཆགས་དེ་ཚོ་གིས་བསླད་དེ་ཡོད་རེད་དེ། ཡིན་ནའང་ཕྱི་དོན་གྱི་བག་ཆགས་དེ་ཚོ་བག་ཆགས་བརྟན་པོ་ཧ་ཅང་གཞོམ་དཀའ་བོ། ཧ་ཅང་སེལ་དཀའ་བོ། ཧ་ཅང་སྤོང་དཀའ་བ་ཡིན་ཙང་ནས་དེའི་ཆ་ནས་བག་ཆགས་བརྟན་པ་ཟེར་ནས་བཞག་གི་ཡོད་རེད། དེ་ནས་གཞན་སེམས་ཤེས་པའི་མངོན་ཤེས་ཟེར་མཁན་དེ་རྟོག་མེད་རེད། རྟོག་མེད་ཀྱི་ཤེས་པ་རེད། རྟོག་མེད་ཀྱི་ཤེས་པ་གི་ནང་ལོགས་ནས་ག་རེ་རེད་ཟེར་ལབ་ན་ཡིད་ཀྱི་མངོན་སུམ་རེད། མངོན་སུམ་བཞི་གི་ནང་ལ་བསམ་བློ་གཏོང་བ་ཡིན་ན་ཡིད་ཀྱི་མངོན་སུམ་རེད། རྣལ་འབྱོར་མངོན་སུམ་ཡོད་མ་རེད། དེ་ནས་ད་ལྟ་ཆོས་གྲོགས་ཁ་བ་ཅན་ཟེར་མཁན་ཅིག་འདུག་ཁོང་གིས་ཚད་མ་རྣམ་འགྲེལ་གྱི་སྐབས་སུ་ངོ་བོ་གཅིག་པའི་ཚུལ་གྱིས་བསྟན་ཚུལ་དེ་ངོ་བོ་ཐ་དད། ད་ངོ་བོ་གཅིག་པའི་ཚུལ་གྱིས་བསྟན་ཚུལ་ཟེར་ན་ག་རེ་ཟེར་དགོས་རེད་ཨ། དཔེར་ན་བུམ་པ་འདྲ་པོ་ན་ཅིག་ཡིན་ན་བུམ་པའི་ཏོག་དང་ཆུ་དང་ཞ་ལ་སོགས་པ་ལ་བསྟན་གྱི་ཡོད་རེད། དེ་ཆ་དང་ཆ་ཅན་གྱི་ཚུལ་བསྟན་གྱི་ཡོད་རེད། ངོ་བོ་ཐ་དད་ཀྱི་ཚུལ་བསྟན་ཟེར་ལབ་ན་རྒྱུ་འབྲས་ཀྱི་རྟེན་བརྟེན་པ་དེ་རེད། དཔེར་ན་ཨ་ནི་ཅོག་ཙེ་གི་ཐོག་ལ་ཕོར་པ་དང་ཅོག་ཙེ་གཉིས་ལྟ་བུ་རྟེན་བརྟེན་པ་འགྲོ་ཚུལ་བྱེད་པ་རེད། དེ་ནང་བཞིན་གྱི་མེ་དང་དུ་བ་གཉིས་ལྟ་བུའི་གི་རྟེན་བརྟེན་པ་འགྲོ་ཚུལ་གྱི་འདུག་བ། དེ་འདྲའི་ཅིག་ལ་ངོ་བོ་ཐ་དད་ཀྱི་ཚུལ་བསྟན་ཚུལ་ཅིག་རེད། ད་དེ་འདྲའི་ཅིག་ཡོད་མེད་འགྲོ་བསམ་གྱི་འདུག་རེད་བ། ཁྱོད་རང་གི་ཡི་གེ་དེ་ཚོ་བལྟས་ཟིག་ཤིག་ཁྱད་མཚར་ན་ཅིག་རེད་འདུག་དེ་ཡིན་ཙང་དྲི་ཡི་ནང་དེ་དེ་ཡོད་དེ་འདྲའི་འདྲ་ཅིག་མེད་འགྲོ་ན་བསམ་གྱི་འདུག་རེད་བ།